ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to ཀུན་བཟང་ལྷ་སྒྲོན་vlog། ཨ་ནི་རྣམ་པ་ཚོ་བདེ་པོ་བདེ་རྐྱང་གི་རེད། ཨ་ནི་ང་བདེ་པོ་ཡིན། ཡིན་ནའི་ཆམ་པ་དེ་སྐྱ་ཤ་འོང་འདི། ཨ་ནི་ད་ད་རིང་སྤྱི་ཟླ་7་པ་གི་ཚེས་ཨ་ནི་5་རེད་ར། ཨ་ནི་སང་ཉིན་གོང་ས་མཆོག་གི་ཨ་ནི་འཁྲུངས་སྐར། ཨ་ནི་ད་རིང་ད་ང་ད་ལྟ་རྣམ་པ་ཚོ་མཁྱེན་གྱི་རེད་ག། ང་ལ་དྭགས་ད་ལྟ་བསོད་ནམས་གླིང་གཞིས་ཆགས་ལ་ཡོད། ཨ་ནི་ད་ང་ཚོ་ལ་དྭགས་ལ་གོང་ས་མཆོག་གི་འཁྲུངས་སྐར་དེ་དཔེ་གྲ་རྒྱས་པོ་འགྲོ་བཏང་གི་ར། འོན་ཏེ་ད་ད་རིང་ད་རིང་ལ་ནས་མདང་དགོང་ནས་ཡང་མི་ཡང་ཚ། ཨ་ནི་ང་ཚོ་འཁྲུངས་སྐར་གྱི་སྤྱི་བཏང་བཏང་ས་བརྗོད་ར། འོན་ཏེ་ཕོ་བྲང་ལ་ནི་གོང་ས་མཆོག་བཞུགས་ས་བརྗོད་ར། གོང་ས་མཆོག་ག་དུས་དེ་ཆིབས་བསྒྱུར་བསྐྱངས་དུས་ཙམ་པ་ཨ་ནི་གོང་ས་མཆོག་བཞུགས་ས་ཕོ་བྲང་ལ་ཨ་ནི་ང་ཚོ་ལ་དྭགས་མི་མང་ཚང་མ་ཨ་ནི་ག་རེ་སེ་ལི་བྷི་རེཊ་བྱེད་ར། ཨ་ནི་ད་ད་རིང་ད་མདང་དགོང་ནི་མི་ཡང་ཚ། ཨ་ནི་ཕོ་བྲང་དེ་དེ་རྒྱ་ཆེན་པོ་འགྲོ་ཡོད་རེད་ཡ། ས་ཆ་སྔོན་མ་ངས་བརྙན་ཐུང་ནང་སྟོན་སྟོན་ཡིན། མཚམས་མཚམས་ང་ཚོ་དགོང་དག་ཨ་ནི་ཝོག་འགྲོ་དུས་དང་ཨ་འདྲས་འགྲོ། འོན་ཏེ་ད་བོད་པ་གང་ཚ་ཨ་ནི་གུར་པོ་ཨེ་འགྲོ་ཕྱིན་ཡ། ད་གྲ་རྒྱས་པོ་འགྲོ་ཡོད་རེད། ཨ་ནི་མི་དེ་ཚོ་མདང་དགོང་ཏ་རིག་4་ནི་ཚང་མ་འདི་ཕྱི་ཚ་ཤ་ག་རེ་གུར་ག་ཅི་ཡ་དེ་ས་ཚང་མ་ཇུས་ཨེ་འདྲ་ཕྱི་ཚ་ཤ། ད་ད་རིང་ད་ཏ་རིག་5་ར། སང་ཉིན་ཏ་རིག་6་ར། ད་ད་རིང་མི་ཡང་ཚ་ཨ་ནི་ཕ་ལ་ད་གྲ་སྒྲིག་བྱེད་ཡ་འགྲོ་ཡི་རེད། ཨ་ནི་འོན་ཏེ་ད་ང་རང་མཉམ་དུ་མེ་མོ་རི་བྱེད་ཡ་ཆགས་ཡི་འདུག་ཨ་ནི་འོན་ཏེ་སྟོན་དགོས་བསམ་སོང་། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གནང་། ད་མེན་སང་ཉིན་འཁྲུངས་སྐར་འདི་ཨ་ནི་སང་ཉིན་བི་ཌི་ཡོ་འགྲོ་བརྙན་ཐུང་འགྲོ་ལེན་ཨེ་འདྲ་བྱས་ནས་རྣམ་པ་ཚོ་ལ་སྟོན་དགོས་བསམ་སོང་། ཨ་ནི་ད་ད་རིང་ད་འཁྲུངས་སྐར་གྱི་ད་ག་འདྲས་གྲ་སྒྲིག་བྱེད་སྟངས་བྱོས་ར་འོང་འགྲོ་རྣམ་པ་ཚོ་ལ་སྟོན་དགོས་བསམ་སོང་། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གནང་། བའི། ཕོ་བྲང་ལ་མཇལ་ཡོང་། མོ་ཊ་ནང་ཅ་ལག་ང་ཚོ་བླུགས་ནས་འགྲོ་གི་ཡོད་ཕོ་བྲང་ལ། ཕོ་བྲང་ནས་ཇི་ལྟར་ང་ཚོ་ནང་འགྲམ་ཝོ་ཀིང་ཌིས་ཊེན་སི་རེད། ཡ་ཡིན་ཡང་ང་ཚོ་ཅ་ལག་ཡོད་ར་འོང་དེ་ནི་མོ་ཊ་ཁྱེར་ནས་འགྲོ་བསྡད་ཡོད། གུར་མི་ཚང་མ་གྲ་སྒྲིག་བྱེད་ཚར་ཤག་དེ་གུར་སྤུག་ཚར་ཤག་ཨ་ནི་དེ་ལ་ད་མེན་ད་ན་མོ་ཊ་གུར་དམག་མི་ཡ་ཅི་དེ་རེད་གུར། ཨ་ནི་དེ་ལ་ད་དར་ཆ་བཙུགས་ཡོད་དེ་རེད། ད་དེ་ལ་ང་ཚོ་སྤུན་ཀྱག་སྤུན་ཀྱག་ནང་ཚང་མ་སྤུན་ཀྱག་ལྟ་དེ་གུར་ཡོད་མང་པོ་སྤུག་ཚར་ཤག་ང་ཚོ་ད་ལྟ་ལམ་ཁ་བྱོས་ར་འོ་འདི་ད་ལྟ་སེང་གེ་གཙང་པོ་འགྲོ་ས་ལམ་ཁ་བྱོས་འོ་འདི་ལ་རེད། ད་ད་ང་ཚོ་ཨ་ཅི་དེ་ཅ་ལག་ད་ཅ་ལག་ང་ཚོ་འདི་ཆོ་རེད་པ་པོ་རེད། ཨ་ནི་ཆེ་ལ་ཆེ་ཡོང་། ད་འདི་འགྲོ་རེད། མི་མང་ཆེ་སླེབས་ཚར་ཤག་ཅ་ལག་ད་ཚང་མ་འདི་ཕྱི་ར་ད་སང་ཉིན་ཆེད་དུ་མགྱོགས་པོ་མགྱོགས་པོ་རེ་ཌི་བྱ་ཡ་ཆེད་དུ། ད་དེ་མི་གང་ཚ་གུར་སྤུག་ཡ་འཆར་གཞི་བྱེད། ཕོ་བྲང་ད་ཡོད་ཆེན་པོ་རེད། ད་མེན་ཕང་ཤན་ཚོགས་ས་ཞིག་ད་ཕ་དེར་ཕ་ཕ་ཞིག་ད་འོང་དེ་ལ་ཕང་ཤན་ད་ལས་རིམ་འདི་ཚོ་དེ་ལ་འགོ་ཚུགས་རེད། ང་ཚོ་ནི་ཕ་ལ་ཡོད་རེད། ཕ་ལ་ཧོ། དེ་ལས་དེ་ས་ཇུ་ཡ་ཇུ་ཚ་ཞིག་ལྷ་འདྲེ་འགྲོ་རེད། གྲ་སྒྲིག་ལ་མི་ཚང་མ་གྲ་སྒྲིག་བྱེད་བསྡད་ཤག་གུར་འགྲོ་སྤུག་ས་ན་ཡ་ད་ལྟ་གུར་གྱི་འདི་ཞིག་ད་ཡ་ཐག་པ་ཞིག་ད། འོ་ད་གུར་མང་པོ་སྤུག་ཡོད་ར། ཨེ་འདྲེ་འགྲོ་བཞག་དུས་ཙམ་པ་ཡ་ཡོད་མང་པོ་ཐབས་ཀྱི་རེད་ཡ། ད་བས་འགྲོ་འོ་འདི་འདི་གཟབ་གཟབ་བྱེད་ལ་འགྲོ་དུས་ཙམ་པ་མིག་ལྟ་ནི་མ་གཏོགས་རིར་ལྟ་མ། འོ་འདི་ལ་བསམ་སོ་ད་དེ་ང་ཚོ་ཚང་མ་པེག་བྱེད་ར། ང་ཚོ་ཨ་ཅེ་དེ་ཅ་ལག་ང་ཚོ་ཚང་མ་པེག་བྱེད་དེ། སང་ཉིན་ཞོགས་པ་ང་ཚོ་འདི་བྱས་རེད་ད། དེ་ཡིན་ད་ང་ཚོ་སྟེང་དེ་འདྲ་བྱས་རེད། ང་ཚོ་ཡ་སྐྱིད་ཤོད་ཁ་ལ་ན་ད་ར་ཉིན་གུང་ཨེ་འདྲ་ཆགས་ཡི་ར། དེ། ལྕང་མ་གི་འགྲམ་ལ་ར། ད་ང་ཚོ་ལྕང་མ་འགྲམ་འདི་རྒྱབ་ལོགས་ལ་འདི་སེང་གེ་གཙང་པོ། སེང་གེ་གཙང་པོ་ཡ་ཨིན་ཌས་རི་ཝར། འདི་མ་ནི་ཡ་གསང་སྤྱོད་ད་ཚང་མ་འགྲམ་འགྲམ་འགྲོ་ཚེ་རེད་རྐང་བཙུགས་ནི་ཡ། དེ་ད་ང་ཚོ་པེག་བྱེད་ཚར་རེད། ད་ཡང་འགྲོ། ཨ་ནི་སང་ཉིན་ལས་རེད། ཝའོ་རེད་ཝའོ། ཞ་ལག་དེ། འདི་ལྟ་སྟེ་ཚར་ཡ་ཚར་ཡ་ད་ལྟ་ཡི་ཅི་ཡོད། ཁྲི། རང་ད་ལེ་བན་ད་ལ་ཡོད། མོ་ཚེ་བ་ཞབས་དེ། མོ་ཚེ་བ་ཞབས་དེ། མོ་ཚེ་དེ་ལ། འདི་ད་རེས་དུག་ལོག་རང་ཅག་གི་འདི། ད་ལ་མི་ལམ་མ་སོ་ལ་མང་པོ་དང་པོ་འདི། ད་ལྟ་ཅིག་ས་ལ་འདི་བྱས་ལ་ཉོབ་ཆ་དེ་ཅིག་ལ་བ་ཡོད། ཨ་ནི་ད་ཚོ་སྟེང་རིང་བྱུང་། དེ་མ་ཆ་གི་ཡ་ལས་མ་ཆ་ལས་སོ། བེ་རི་བེ་རི་ཨན་བུ་མོ་ཛ་པ་ཤི་ཏུམ་ཏི་ཤི། ད་དེ། ང་ཚོ་རོགས་པ་ཀེམ་ར་ཧྲེ་རེད་དེ། མ་ཆ་དེ་ཝ་ཉག་རེད་ལེ། ངའི་སབ་སི་ཀ་རའི་བར་བི་ཡུ་ཝར་ཚང་མ་པེ་རི་པེ་རི་ཆེ་པེ་རི་པེ་རི་ལས་ཀ་ལ་པི་ཛ། ག་རེ་གྱོན་པ་རེད། ཞེ་མ་ཧ་ཡ། མི་མང་པོ་ཐུག་འགྲོ་ཚོ་ཞུ་སེ་ལེ་བྷི་རེ་ཊི་ནོ། ད་ཆོས་པ་རེད་ལེ་ཆོས་པ་རེད། ཨོ་ཅི་ནི་མོ་ཞེ་ན་མིག་ཤེལ་ཤེལ་ཤི་པི། ཧ་ཡ་ད་ལྟ་འདི་ལ་ཅིག་འགྲོ་བསམ་སོང་། ག་རེ་སེན་མོ་བཟོ་ས་ཅིག་ཡོད་རེད་ད་འདི་ལ་ཡ། ཡིན་ནའི་ང་རང་སེན་མོ་བཟོ་ཡ་ལ་ཡོད་གོ་འདི་ད་མེད། ང་ཚོ་རོགས་པ་ལྟ་ཡ་ཡིན་ལ་སོང་། ད་ཉི་མ་ཚ་པོ་དཔེ་འདུག་ལེ། ཚ་བ་ཚ་བ་དཔེ་འདུག་ཆང་ཁུ་ཚ་པོ་ཚ་ཡ་ཆ། སེན་མོ་བཟོ་ས་སྟོན་གོ། ཨེམ་བུ་ལེན་སི་གོ་ལེ་ཡོང་འདུག་བ་ད། ཁ་ཆེ་གྲངས་སྟོང་ར། སྟོན་གོ་ལ་གལ་སྲིད་སེན་མོ་བཟོ་ཡ་གོ་འགྲོ་ཡོད་ན། ཡ་ཁོ་རྒྱ་ཤི་སོ་རི། འདི་ཧི་མ་ལ་ཡ་བེ་ཀ་རི་ལས་ད་ར། གོང་ཤོག་ལ་ཨི་ཀ་སི་ཐི་ཤི་ཏེ་ཀེག་ཡོད། ཀེག་རྫིག་པོ་ཞིག་ང་ཚོ་ཀེག་ད་འདི་མ་རེད། འདི་ཀེག་ད་ཡོད་ན་རེད་འདུག་ཧི་མ་ལ་ཡ་བེ་ཀ་རི་ད་ཡོད་ཡག་པོ་རེད། ཚང་མ་ཏཱ་ལའི་བླ་མ་ཏཱ་ལའི་བླ་མ་རེད། འདི་ཡང་རེད་ཤག་ཚོ་ད་མེན་ཕང་ཤན་ག་ཅིག་ཡིན་སར་ཏུ་སྟ་ལ་ཆེན་པོ་དེ་ཡོད་ཆེན་པོ་དེ། སྙིང་རྗེ་མོ་དུ་ཁོང་ཡ་ཁམས་ལྗང་གུ་ར་འོང་དེ་སར་ཚང་མ་ལྗང་གུ་དང་ཞེ་ལྗང་གུ་ད། Happy birthday, James Gunn. 14th, number 14th. Dalai Lama. Spelling? CHAM. CHAM. GON. GON. बस। बस इतने लिखना है ना? དེ་ཀེག་ཨོར་ཌར་བྱས་ས་ཡི་ཚེ་ལ་ཁིན་ལིས་ཊི། སང་ཉིན་ཨེག་སའི་ཊེཌ་ཡིན་ལབ་ད། ཨ་ནི་ད་ང་བརྙན་ཐུང་མཇུག་སྡོམ་ཅིག་བྱེད་བསམ་སོང་། ཨ་ནི་ད་ད་རིང་ད་སང་ཉིན་ཆེད་དུ་འཁྲུངས་སྐར་ཆེད་དུ་ཚང་མ་གྲ་སྒྲིག་རེད་ཤག་ཨ་ནི་ང་ཡི་ད་རིང་ད་གྲ་སྒྲིག་བྱས། ཨ་ནི་མཉམ་དུ་ལས་ཁ་སང་ཆམ་པ་འགྲོ་རྒྱག་ནས་གཟུགས་པོ་འཁྲུ་འཁྲུ་རག་མ་སོང་འདི། ཨ་ནི་ད་གཟུགས་པོ་འཁྲུ་སྐྲ་འཁྲུ་ད་སང་ཉིན་ཆེད་དུ་གྲ་སྒྲིག་ཡིན། ཨ་ནི་ད་རིང་ད་ག་རེ་གྲ་སྒྲིག་བྱས་ཚར་བ་ད་ང་རོགས་པ་མཉམ་དུ་ད་ཀེ་ཧྥེ་ལ་འགྲོ་ཨེ་འགྲོ་ཚང་མ་སྟོན་ཡོད་རེད། སྐྱིད་པོ་དཔེ་བྱུང་སོང་། ཨ་ནི་སང་ཉིན་གོང་ས་མཆོག་གི་ཨ་ནི་འཁྲུངས་སྐར་ལ་ཚང་མ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་སང་ཉིན་ཡང་ང་མུ་མཐུད་ནས་ཨ་ནི་ག་རེ་བརྙན་ཐུང་ལུས་ལུས་བྱེད་བསམ་སོང་། ཨ་ནི་རྣམ་པ་ཚོ་མ་སང་ཉིན་སྒོ་ནས་མུ་མཐུད་ནས་གཟིགས་རོགས་གནང་། བའི། ཚང་མ་ལ་ལྕགས་པོ་གནང་།